ཐོག་མ་དེ་ཚང་མ་ལ་ཨ་ནི་སྐུ་ཁམས་བཟང་ཞེས་ཞུ་གི་ཡོད། ཨ་ནི་ད་རིང་གི་སྐབས་སུ་བབས་པ་དེ་ཨ་ནི་ཕྲད་རང་དབང་ཅན་གྱི་ཨ་ནི་བཞི་པ་གང་སྒྲའམ་སྤྱི་སྒྲ་ཨ་ནི་བཤད་པའི་སྐབས་སུ་ཡིན། ཨ་ནི་སྤྱིར་བཏང་ནས་གང་གི་སྒྲ་དེ་ཨ་ནི་གང་དུ། གང་དུ་ཡོད། གང་རེད་ལ་སོགས་པ་གི་ཨ་ནི་ག་འདྲ་ཅིག་ཨ་ནི་ལབ་པ་འདྲ་ཅིག་ཡིན་ན། འདི་གང་འདི་ཨ་ནི་བྱེ་བྲག་འདི་འདྲ་ཅིག་ལབ་ཀྱི་ཡོད་རེད། ཨ་ནི་རྡོག་རྡོག་འདི་འདྲ་ཅིག་བསྟན་གྱི་ཡོད་རེད་ལབ་ནི་ཡོད་མ་རེད། ཨ་ནི་སྤྱི་ཡོངས་ཀྱི་སྒྲ་ཅིག་ལ་ཨ་ནི་འཇུག་གི་ཡོད་པ་སོང་ཙང་ཨ་ནི་སྤྱི་སྒྲ་ལ་བྱས་བྱས་མིང་ཨ་ནི་གཞན་པ་དེ་འདུག་བྱས་ནས་ཐོགས་པ་རེད། ད་འདུག་བྱས་བྱས་ཨ་ནི་ནང་ལོགས་ལ་མར་འགྲོ་བ་འདྲ་ཅིག་ན། གང་སྒྲའི་ཕྲད་གྲུབ་ཚུལ་དང་པོ་དེ་30་པ་ནས། གང་མིང་བརྗོད་པའི་དང་པོ་རུ། ཨ་ནི་དང་པོ་ལ་ནི་གཉིས་པ་སྦྱར། གང་མིང་བརྗོད་པའི་དང་པོ་རུ་དང་པོ་ལ་ནི་གཉིས་པ་སྦྱར་ཞེས་པ་སྟེ། མིང་གང་ཡང་རུང་བ་ཞིག་གི་དང་པོ་རུ་ལབ་དུས་ཀ་ནས་དང་པོ་ལབ་དུས་ཀ་ནས་སྔོན་ལ་ཞེས་པ་སྔོན་དུ་རྗེས་འཇུག་གི་དང་པོ་ག་ཡིག་ལ་ཨ་ནི་གཉིས་པ་ང་ཡིག་སྦྱར་བས་གང་ཞེས་གྲུབ་པ་ཡིན། ད་འདི་ཧ་མ་གོ་བ་ཅི་ཡང་ཡོད་མ་རེད། རྗེས་འཇུག་གི་དང་པོ་ག་རེད། ཨ་ནི་རྗེས་འཇུག་གཉིས་པ་ང་རེད། ཨ་ནི་རྗེས་འཇུག་དང་པོ་ག་ལ་གཉིས་པ་ང་སྦྱར། ཨ་ནི་ང་སྦྱར་ནས་གང་ཞེས་གྲུབ་ཀྱི་རེད་ལ། འདུག་བྱས་ན་ནི་གང་སྒྲའི་ཕྲད་གྲུབ་ཚུལ་འདི་བྱས། ད་དེ་ནས་གང་ཞེས་པའི་དོན་དང་དཔེར་བརྗོད། གང་ཞེས་པའི་དོན་འདི་ག་རེ་ལབ་སོང་ན། དོན་གྱི་བྱེ་བྲག་དམིགས་སུ་འཛིན་གྱི་མ་རེད། གང་དེ་ཨ་ནི་མིང་ཚིག་གང་ཡང་རུང་བ་ཅིག་སྔོན་ལ་སྦྱར་སོང་ན་རེད། འདི་སྦྱར་བའི་སྐབས་སུ་ཨ་ནི་བྱེ་བྲག་འདི་འདྲ་ཅིག་རེད་ལབ་ནས་ཨིན་ཇི་སྐད་དུ་མ་སོང་ན་སི་པེ་སི་ཕའི་བྱས་ཡོད་མ་རེད། བྱེ་བྲག་འདི་འདྲ་རེད་ལབ་ནས་རྡོག་རྡོག་སྟོན་གྱི་མ་རེད། སྤྱི་ཡོངས་སྤྱི་ལ་ཁྱབ་པའི་དོན་ཅན་ཅིག་ལ་ཨ་ནི་གང་སྒྲ་ལབ་བྱས་བྱས་ཨ་ནི་ལབ་ཀྱི་རེད། ད་ནང་བཞིན་དཔེར་ན། དོན་གང་ཞིག་ལ་འགྲེལ་བརྗོད་བྱེད་སྐབས་བློ་གཟུ་བོར་གནས་དགོས། འདི་ལབ་པའི་སྐབས་སུ་འདི་སྐབས་ཀྱི་གང་ཞིག་གང་ལབ་ཡ་འདི་གི་ཨ་ནི་རྡོག་རྡོག་འདི་རེད་ལབ་ནི་ཡོད་མ་རེད། སྤྱི་ཡོངས་སྤྱི་ལ་ཁྱབ་ཡོད་རེད། ད་ནང་བཞིན་བྱ་བའི་འབྲས་བུ་ཐོན་པར་ཨ་ནི་ཆ་རྐྱེན་གང་དག་ཚང་དགོས་སམ་ལབ་དུས་གང་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་རེད་ལབ་ནི་མ་གཏོགས་ཨ་ནི་ཆ་རྐྱེན་ཨ་ནི་འདི་འདྲས་ཅིག་རེད་ལབ་ནི་རྡོག་རྡོག་ཨ་ནི་ཅིག་བྱེ་བྲག་དམིགས་སུ་འཛིན་པ་ཡོད་མ་རེད། ད་ག་ནང་བཞིན་གང་གི་ཆེད་དུ་སློབ་ལ་བརྩོན་དགོས་སམ། འདི་ལབ་པའི་སྐབས་སུ་ད་ག་ནང་བཞིན་རེད། ག་རེ་གི་ཆེད་དུ་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས་རེད་ལབ་དུས་ག་ནས་ཨ་ནི་ཡང་བྱེ་བྲག་དམིགས་སུ་འདི་འདྲ་ཅིག་འཛིན་ཡོད་རེད་ལབ་ན་ཡང་སྟོན་ཡ་ཁེལ་དགོས་ཡོད་མ་རེད། སྤྱིར་བཏང་ད་གང་འདི་གཙོ་བོ་དྲི་བ་ལ་འཇུག་གི་རེད། ཨ་ནི་སྤྱི་ཡོངས་ཀྱི་ཨ་ནི་དོན་ཆེན་དོན་དག་སྟོན་ཡ་ཅིག་ལ་འཇུག་གི་རེད། ཨ་ནི་སྐབས་འགའ་ཤས་ལ་ཨ་ནི་གང་འདི་ཡང་བྱེ་བྲག་སྟོན་པའི་གི་སྐབས་སུ་ཡོད་རེད། ཡང་རྡོག་རྡོག་དེ་ག་རང་སྟོན་གྱི་ཡོད་པ་གི་ཨ་ནི་གང་སྒྲ་བྱེ་བྲག་ལ་འཇུག་པ་ལབ་ཅིག་བྱས། ཨ་ནི་འདི་ངས་མཐའ་མ་མཐའ་མ་འདི་ལ་ཨ་ནི་ངས་དཔེར་བརྗོད་འདི་འདི་སྐབས་སུ་སྟོན་ཡོང་གི་ཡིན། ད་དེ་ནས་ཨ་ནི་གང་སྒྲ་དང་འདྲ་བའི་གི་ཕྲད་གཞན་པ་ག་རེ་ཡོད་ལབ་སོང་ན། ཕྲད་གཞན་ཨ་ནི་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་ཅི་ཇི་སུ་གང་སྤྱི་སྒྲ་སྟེ། ཨ་ནི་འདུག་བྱས་ནས་ཨ་ནི་ཅི་ཇི་སུ་འདི་ཡོད་རེད། ཨ་ནི་འདི་གསུམ་འདི་ཨ་ནི་གང་སྒྲ་དང་འདྲ་བའི་གི་ཕྲད་གཞན་རེད། ཨ་ནི་ཅི་འདྲ་བོ་ཅིག་ཡིན་སོང་ན་ཨ་ནི་ཞིག་སྟེ་ཀླད་སྒྲ་ཕྱིར་ར་ཅི་ལབ་ཅིག་འདི་གས་ཨ་ནི་ཚིག་གྲོགས་ལྔ་འདི་ལ་ཨ་ནི་ཅི་སྦྱར། ཅི་ཞིག་ཅི་སྟེ་ཅི་སླད་ཅི་སྒྲ་ཅི་ཕྱིར། ད་ད་ག་ནང་བཞིན་ཨ་ནི་ཇི་འདྲ་བོ་བྱས་ན་ཇི་སྙེད་ཇི་སྲིད་ཇི་ལྟར་ཇི་བཞིན་ཇི་སྐད་ལབ་ཅིག་བྱས་འདི་ཚིག་གྲོགས་ལྔ་འདི་སྦྱར་དགོས་ཀྱི་རེད། ད་ག་ནང་བཞིན་སུ་ལབ་ཡ་དེ་ཨ་ནི་གང་ཟག་ལབ་དུས་ག་ནས་མི་རང་ལ་གོ་གི་རེད། ཨ་ནི་གང་འདི་ཨ་ནི་ད་ངས་ནི་ཞུ་བ་ནང་བཞིན་ཀུན་ལ་འདུག་ཅིག་འཇུག་གི་རེད། ཨ་ནི་འདི་གི་འགྲེལ་བཤད་འདི་ཅི་ནི་གཙོ་བོ་དྲི་བ་དང་དྲི་བ་ལ་འཇུག་གི་ཡོད་རེད། ཇི་དེ་དྲི་བ་ལ་འཇུག་པའི་སྐབས་ཡོད་རེད། ཡིན་ནའི་ཇི་དེ་མང་གཙོ་ཆེ་བ་དེ་དཔེ་དང་ཨ་ནི་མཚམས་འཛིན་ཡ་ལ་འགྲོ་གི་རེད། ད་ག་ནང་བཞིན་སུ་དེ་གང་ཟག་རང་ལ་གོ་གི་རེད། ཨ་ནི་གང་འདི་ཀུན་ལ་འཇུག་གི་རེད་ལབ་ཅིག་བྱས་འདུག་བྱས་ནས་ཨ་ནི་གང་སྒྲ་འདྲ་བའི་ཕྲད་གཞན་དང་ཨ་ནི་གང་སྒྲའི་སྐོར་མདོར་བསྡུས་འདུག་ཚར་བ་བྱས། ད་དེ་ནས་ཅི་གི་ཨ་ནི་ཚིག་གྲོགས་ལྔ་འདི་ལ་འཇུག་པའི་སྐབས་ཀྱི་ཨ་ནི་དཔེར་བརྗོད་འདི་འདུག་རེད། ཨ་ནི་ཅི་ཞིག་འདི་ཅི་ཞིག་ཡིན་ནམ། དེ་ཅི་ཞིག་རེད་དམ། ཅི་སྟེ། ཅི་སྟེ་མ་ཤེས་ན་ཅི་སྟེ་གཞན་ལ་འཕྱའོ། ཅི་སླད། དེབ་འདི་ཅི་སླད་དུ་བྲིས་སམ། ཁྱོད་སློབ་གྲྭར་ཅི་སླད་དུ་ཡོང་། ཅི་སླད་ཡོང་ངམ། ཨ་ནི་ཅི་འདྲ། དོན་ཅི་འདྲ་ཞིག་ཡིན་ནམ། གནས་ཚུལ་ཅི་འདྲ་རེད་དམ། ཨ་ནི་ཅི་ཕྱིར། ཁྱོད་ཅི་ཕྱིར་ཡོང་ངམ། ད་མདོར་བསྡུས་ནས་ཞུ་བ་འདྲ་བྱས་ན། ཅི་ཞིག་ལབ་དུས་ག་ནས་ཨིན་ཇི་སྐད་དུ་མ་སོང་ན་ཨིན་ཇི་གི་ནང་ལོགས་ལ་what ལབ་ཡ་དེ་རེད། what ལབ་ཡ་དེ་གོ་གི་ཡོད་ས་རེད། ཨ་ནི་ཅི་སྟེ། ཅི་སླད། ཅི་ཕྱིར་ལབ་ཡ་དེ་why། ཨ་ནི་རྒྱུ་མཚན་གྱི་རྣམ་པ་དེ་བྱས། ཨ་ནི་དེ་ནས་ཅི་འདྲ་ལབ་ཡ་དེ་ཨ་ནི་how ལབ་ཡ་དེ། འོ་འདུག་བྱས་ནས་ཨ་ནི་ད་དྲི་བའི་གི་རྣམ་གྲངས་སྟོན་སྟངས་དེ་འདུག་སེ་སྟོན་གྱི་ཡོད་ས་རེད། འདུག་བྱས་བྱས་ཨ་ནི་ཅི་སྒྲ་དང་ཨ་ནི་ཅི་སྒྲ་གི་ཚིག་གྲོགས་ཀྱི་ཨ་ནི་དཔེར་བརྗོད་དེ་གི་ཚར་བ་བྱས། ད་དེ་ནས་འདི་གི་རྗེས་ལ་ཨ་ནི་གང་སྒྲ་དང་འདྲ་བའི་གི་ཕྲད་ཇི་གི་སྐོར་དེ་རེད། ཇི་འདི་ལ་ཨ་ནི་ཡང་ཚིག་གྲོགས་འདི་ལྔ་དེ་སྦྱར་དགོས་ཀྱི་རེད། ཇི་སྙེད། ཇི་སྲིད། ཇི་ལྟར། ཇི་བཞིན། ཇི་སྐད། ད་ཇི་སྙེད་ལབ་དུས་ག་ནས་དོན་དག་འདི་ཨ་ནི་ཡོད་ཚད་གང་ག་འགྲོ་ཅིག་ལ་ཚང་མ་འགྲོ་གོ་གི་རེད། དོན་ཇི་སྙེད་ཅིག་ཡོད་དམ། མི་ཇི་སྙེད་ཅིག་ཡོད་དམ་ལ་སོགས་པ། ཇི་སྲིད་ལབ་དུས་ག་ནས་ཨ་ནི་དུས་ཚོད་ཀྱི་མཚམས་འདྲ་བོ་འཛིན་གྱི་ཡོད་པ་ནང་བཞིན་གྱི། ཨ་ནི་ཇི་སྲིད་མ་ཤེས་བར་དུ་སྦྱང་གི་ཡིན་ལབ་དུས་ག་ནས་དུས་ཚོད་ཀྱི་མཚམས་འདྲ་བོ་ཅིག་ཇི་སྲིད་མ་གྲུབ་བར་དུ་བརྩོན་འགྲུས་བྱེད་ཀྱི་ཡིན་ལབ་ཡ་འགྲོ། ད་ནང་བཞིན་ཇི་ལྟར་དང་ཇི་བཞིན་ལབ་ཡ་དེ་གས་ཨ་ནི་སྤྱིར་བཏང་དྲི་བ་དང་དཔེ་དང་དེ་འདྲ་ལ་འཇུག་གི་རེད། ཇི་ལྟར་བྱས་ན་ལེགས་སམ། ཇི་ལྟར་བྱས་ན་ཤེས་སམ་ལབ་དུས་ག་ནས་ད་ཅིག་ག་ལབ་དགོས་རེད། བསམ་གཞིག་འདྲ་བོ་ཞིག་སྟོན་གྱི་ཡོད་རྣམ་པ་འདྲ་བོ་ཅིག་རེད་འདུག་བ། དེ་ལ་ཇི་བཞིན་ལབ་དུས་ཁོང་གིས་གསུངས་པ་ཇི་བཞིན་ལབ་དུས་དཔེ་གི་རྣམ་པ་རང་རེད། ད་ཁོང་གིས་གསུངས་པ་ཇི་བཞིན། ཡང་མིན་ན་ཁོང་གིས་གསུངས་པ་འདི་ཡས་བྱས་ན་འགྲིག་གི་ཡོད་རེད། ཇི་སྐད། ཁོང་གིས་གསུངས་པ་ཇི་སྐད། འོ་འདི་འདྲའི་གི་ཡང་ལུང་དྲངས་པའི་སྐབས་སུ་ཇི་སྐད་མང་བེད་སྤྱོད་བཏང་གི་རེད། ཇི་ལྟར་དང་ཇི་བཞིན་ལབ་ཡ་དེ་གས་དཔེ་ལ། ཇི་ལྟར་མེ་ཏོག་པད་མ་དེ་ལྟར་ཁྱོད་ཀྱི་གདོང་པ་ཇི་བཞིན། ཇི་བཞིན་ཚེས་པ་15འི་ཟླ་བ་ཨ་ནི་དེ་ལྟར་ཁྱེད་ཀྱི་བཞིན་རས་ལ་སོགས་པ་འདི་འདྲའི་གི་ཨ་ནི་ཅིག་དཔེ་སྦྱར་ཡ་ལ་སོགས་པ་དཔེ་གི་ཨ་ནི་ཐོག་ནས་ཡོང་གི་ཡོད་རེད། ད་ཇི་ཡི་གི་ཚིག་གྲོགས་ལྔ་དེ་སྦྱར་བའི་སྐབས་སུ་ཨ་ནི་སྤྱིར་བཏང་དེ་བེད་སྤྱོད་བཏང་བྱས་བྱས་ཡང་མཉམ་པོ་ལ་འཇུག་ཡས་ཅིག་ཡོད་རེད། དཔེར་ན་ཆ་བཞག་ན། སློབ་མ་ཇི་སྙེད་ཡོད་པ་རྣམས། ཨ་ནི་སློབ་མ་ཇི་སྙེད་ཡོད་པ་དེ་སྙེད་འདིར་འཛོམས་དགོས་ལབ་བྱས་བྱས་ཨ་ནི་ཇི་སྙེད་དང་དེ་སྙེད་མཉམ་པོ་ལ་འགྲོ་ཡ། ཇི་སྲིད་སྐབས་སུ་ཨ་ནི་ཇི་སྲིད་ཨ་ནི་རྒྱུགས་མ་འཕྲོད་བར་དེ་སྲིད་སློབ་ལ་བརྩོན་རྒྱུ་ཡིན་ལབ་བྱས་བྱས་ཨ་ནི་རྒྱུགས་སྤྲོད་མ་འཕྲོད་ཀྱི་བར་དུ་སློབ་སྦྱོང་ལ་བརྩོན་འགྲུས་བྱེད་ཀྱི་ཡིན། ཇི་སྲིད་དང་དེ་སྲིད་མཉམ་པོ་འགྲོ་ཡ་བྱས། ཨ་ནི་ཇི་ལྟར་མེ་ཏོག་པད་མ་དེ་ལྟར་ཁྱོད་ཀྱི་གདོང་པ། ཇི་བཞིན་ཨ་ནི་མེ་ཏོག་པད་མ་དེ་ལྟར་ཁྱོད་ཀྱི་བཞིན་རས་ལབ་བྱས་བྱས་ཨ་ནི་ཇི་ལྟར་དང་དེ་ལྟར། ཇི་བཞིན་དང་དེ་ལྟར་དེ་བཞིན། ཨ་ནི་བླ་མས་གསུངས་པ་ཇི་སྐད་དུ། ཨ་ནི་དེ་སྐད་ཁྱོད་རང་གིས་ཨ་ནི་སྒྲུབ་དགོས་ཀྱི་རེད་ལབ་བྱས་བྱས་ཇི་སྐད་དང་དེ་སྐད་མཉམ་པོ་འགྲོ་ཡ་ལ་སོགས་པ། ཨ་ནི་སྤྱིར་བཏང་ནས་ཇི་སྐད་དེ་ལུང་དྲངས་པའི་སྐབས་སུ་ཨ་ནི། འདི་གི་སྔོན་དེ་ལ་ཨ་ནི་ལེགས་བཤད་ལྗོན་དབང་གི་དཔེར་ན་ཆ་བཞག་ན་འདི་སྐབས་སུ་ཇི་སྐད་དུ། ལེགས་བཤད་ད་དེ་ལ་ཇི་སྐད་དུ་ལེགས་བཤད་ལྗོན་དབང་ལས་ལབ་བྱས་བྱས་ཨ་ནི་གང་སྒྲ་འདྲ་བའི་ཕྲད་གཞན་བཤད་ཀྱི་ཡིན། ཕྲད་གཞན་བཤད་པའི་སྐབས་སུ་ད་ལུང་དེ་ནི་ལེགས་བཤད་ལྗོན་དབང་དྲངས་སོང་ན་ཇི་སྐད་དུ་ལབ་བྱས་བྱས་དེ་ལ་འདུག་ཟེར་ནས་ཨ་ནི་ཞུ་ཆོག་གི་རེད། འདུག་བྱས་བྱས་ཨ་ནི་ཇི་དེ་ཚར་བ་བྱས། ཇི་དང་འབྲེལ་བ་ཡོད་རྒྱུ། ད་དེ་ནས་སུ་དེ་གང་ཟག་རང་ལ་གོ་གི་རེད། གང་ཟག་གང་ཟག་ལབ་དུས་མི་རང་ལ། དཔེར་ན་ཁྱོད་སུ་ཡིན། རྟ་དེ་སུའི་རེད། ཁང་པ་དེ་སུའི་རེད་ལབ་དུས་མི་རང་ལ་གོ་གི་ཡོད་རེད། ཁྱི་དང་སེམས་ཅན་དེ་ལ་ཁྱོད་སུ་ཡིན་ལབ་ཡ་ལ་སོགས་པ་དེ་འདྲས་ནམ་ཡང་བེད་སྤྱོད་བྱེད་ཀྱི་མ་རེད། ད་ག་ནང་བཞིན་ཨ་ནི་བེམ་པོ་དེ་འདྲས་དངོས་པོ་གི་རིགས་དེ་འདྲས་ལ་ཨ་ནི་རྒྱ་ཅོག་ལ་ཁྱོད་སུ་ཡིན་ལབ་ཡ་དེ་འདྲས་ཡོད་མ་རེད་བ། དེ་ཡིན་པ་སོང་ཙང་རྒྱ་ཅོག་དེ་སུའི་རེད། ཁང་པ་དེ་སུའི་རེད་ལབ་དུས་མི་དེ་ལ་གོ་གི་ཡོད་རེད། མི་དེ། འོ་དེ་ཡིན་པ་སོང་ཙང་སུ་དེ་གང་ཟག་རང་ལ་གོ་གི་རེད། འདི་གི་སུ་དེ་དང་རྣམ་དབྱེ་གཉིས་པའི་སྐབས་ཀྱི་སུ་ཞིག་དང་དེ་གཉིས་བར་ལ་ཁྱད་པར་ཡོད་རེད། འདི་སུ་དེ་ལ་རང་སྟོབས་ཀྱི་ནུས་པ་གི་གཞན་པ་ཅིག་གོ་ཡ་ཡོད་རེད། ཡིན་ན་རྣམ་དབྱེ་གཉིས་པ་གི་སུ་དེ་ཨ་ནི་བྱ་བའི་ཡུལ་གང་ལ་བྱ་བ་བྱེད་པའི་གི་རྣམ་པ་དེ་སྟོན་ཡ་མ་གཏོགས་སུ་ཁོ་རང་རང་སྟོབས་ནུས་པ་ཡོད་མ་རེད། དེ་ཡིན་པ་སོང་ཙང་སུ་གཉིས་བར་ཁྱད་པར་ཡོད་རེད། ད་འདུག་བྱས་བྱས་ཨ་ནི་ད་གང་སྒྲ་གི་རྩ་བའི་བསླབ་གཞི་འདི་ཚར་བ་རེད། ད་དེ་ནས་གང་སྒྲའམ་སྤྱི་སྒྲ་དང་འབྲེལ་བའི་གི་ཨ་ནི་སྦྱོང་ཚན་དེ་གའི་ཤེས་པ་འདྲ་ཅིག་ཡིན་ན་ཨ་ནི་གང་སྒྲ་སྐོར་ཤེས་པ་རེད། གང་སྒྲའི་ཚིག་ཕྲད་གྲུབ་ཚུལ་གང་འདྲ་ཞིག་གང་འདྲ་ཡིན་ནམ། གང་སྒྲ་དང་འདྲ་བའི་ཕྲད་གཞན་གང་དང་གང་ཡོད་དམ། སྤྱི་སྒྲའི་ཚིག་གྲོགས་ངོས་བཟུང་ནས་དཔེར་བརྗོད་བྲིས། བྱེད་སྒྲའི་ཚིག་གྲོགས་ངོས་བཟུང་ནས་དཔེར་བརྗོད་བྲིས། ཨ་ནི་སུའི་ཨ་ནི་འཇུག་ཡུལ་དཔེར་བརྗོད་དང་བཅས་པ་བྲིས། སུ། འོ་འདུག་བྱས་བྱས་སུ་དེའི་གང་གང་དེ་འདུག་འདུག་བྱས་ནས་ཨ་ནི་གང་སྒྲ་གི་སྦྱོང་ཚན་གཅིག་བྱས། ད་སྦྱོང་ཚན་གཉིས་པ་དེ་ལ་ཨ་ནི་འོག་གི་བར་སྟོང་འདི་གའི་ནང་ལ་འདི་གའི་བཀང་དགོས་རེད་ད། དེ་ཅི་ཞིག་ཅི་སྟེ་ཅི་སླད་ཅི་འདྲ་ཅི་ཕྱིར། ཇི་སྙེད་ཇི་སྲིད་ཇི་ལྟར་ཇི་བཞིན་ཇི་སྐད་སུ་གང་ལ་སོགས་པ་འདི་གའི་འདི་རང་རྒྱང་ཡ་རེད། འདི་གའི་བར་སྟོང་འདི་གའི་ནང་ལོགས་ལ་ཨ་ནི་རྒྱང་ཐུབ་པ་འདྲ་བྱས་ན་གང་སྒྲ་དང་ཨ་ནི་འབྲེལ་བའི་སྐོར་ལ་ཨ་ནི་ག་ལ་གང་འཚམ་ཅིག་རྟོགས་ཐུབ་ཡོད་རེད། ད་ད་གིན་ངས་ནི་ཞུས་པ་ནང་བཞིན་གང་སྒྲ་བྱེ་བྲག་ལ་འཇུག་པའི་གི་དཔེར་བརྗོད་འདི་ལ་ད་འདུག་སེ་རེད། གང་སྒྲ་བྱེ་བྲག་ལ་འཇུག་པའི་དཔེར་བརྗོད། 30པའི་གི་ནང་ལ་ག་རེ་གསུངས་ན། 30པའི་ནང་ལ། གང་ལ་ཡོན་ཏན་མཆོག་མངའ་བའི་ཞེས་པའི་སྐབས་ཀྱི་གང་འདི་དཀོན་མཆོག་ལ་མ་གཏོགས་གོ་ས་ཡོད་མ་རེད། ཡོན་ཏན་མཆོག་ཏུ་མངའ་བ་དེ་དཀོན་མཆོག་ལས་ལྷག་པ་སུ་གཅིག་མེད་པ་སོང་ཙང་གང་སྒྲ་བྱེ་བྲག་ལ་འཇུག་པ་རེད། ད་འདི་སྐབས་ཀྱི་གང་འདི་སྤྱི་ཡོངས་ལ་གོ་གི་མ་རེད། བྱེ་བྲག་ལ་གོ་གི་རེད། གང་གིས་སྒྲ་དབྱངས་ཀུན་གསུངས་པ་ལ་ཅིག་ཡང་30པ་ན་རང་ཅག་འདི་ཡང་སྒྲ་དབྱངས་བརྗོད་པ་མ་ལུས་པ་གསུང་མཁན་འདི་འཇམ་པའི་དབྱངས་ལས་ལྷག་པ། འཇམ་པའི་དབྱངས་མ་གཏོགས་ཨ་ནི་གཞན་པ་མེད་པ་སོང་ཙང་འཇམ་པའི་དབྱངས་ལ་གོ་གི་རེད། འདི་གང་འདི། ད་ནང་བཞིན་རྒྱལ་སྲས་ལག་ལེན་སོ་བདུན་མ་གི་ནང་ལོགས་ལ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འདི་སྐབས་ཀྱི་ཨ་ནི་གང་འདི་ཨ་ནི་སྤྱན་རས་གཟིགས་ལ་གོ་གི་ཡོད་རེད། དེ་ཡིན་པ་སོང་ཙང་གང་སྒྲ་བྱེ་བྲག་ལ་འཇུག་པའི་སྐབས་པའི་ཨ་ནི་འདི་འདྲས་ཀྱི་རྣམ་པ་འདི་འདྲས་མང་པོ་མཐོང་ཡ་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་གང་དང་འབྲེལ་བའི་གི་གང་སྒྲ་དང་འབྲེལ་བ་སྤྱི་སྒྲ་དང་འབྲེལ་བའི་གི་སློབ་ཚན་འདི་འདུག་བྱས་ནས་ཨ་ནི་ཟིན་པ་ཡིན། ཨ་ནི་རྣམས་ཚང་མ་ལོག་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་གི་ཡོད།